ཡ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་འདི་ནས་ཡང་ཁ་སང་སྔོན་མ་གི་ཕྱོགས་དེ་ནས་ཞུ་རྒྱུ་བྱས། ད་ཁ་སང་ང་ཚོ་ནི་ཕར་ཕྱིན་དྲུག་ཟེར་ཡ་དེ་སྐོར་ལ་ཡ་ཞུས་ཟིན་པ་བྱས། ད་དེ་རིང་ཆོས་བཞི་ལ་བསླབ་ཚུལ་ཟེར། ད་ཆོས་བཞི་གི་ནང་ནས་དང་པོ་འདི་རང་གི་འཁྲུལ་པ་རང་གིས་བརྟག་པ་ཟེར། སོ་སོ་བརྟག་དཔྱད་མ་བྱས་ན་སོ་སོ་གི་ནོར་འཁྲུལ་དེ། སྤྱིར་བཏང་ང་རང་ཚོ་ནམ་རྒྱུན་ནས་སོ་སོ་ལ་ནོར་འཁྲུལ་ཞིག་ཡོད་པ་བྱས། ཨ་ནི་སོ་སོའི་གི་ནོར་འཁྲུལ་དེ་ཡོད་པ་དེ་སོ་སོས་ཧ་མ་གོ་བ་ཡིན་ན། ཨ་ནི་ནོར་འཁྲུལ་དེ་ཡོ་བསྲང་བྱེད་ཀྱི་མ་རེད་བ། ཡོ་བསྲང་མ་བྱས་དུས་མུ་མཐུད་ནས་ཨ་ནི་ནོར་འཁྲུལ་དེ་ལྷག་བསྡད་ཡ། སྐྱོན་དེ་ལྷག་བསྡད་ཡ་དེ་འདྲ་ཆགས་འགྲོ་ལ། བྱས་ཙང་སོ་སོའི་གི་སྐྱོན་སོ་སོ་བརྟག་དཔྱད་བྱེད་རོགས་ཡ་དེ་གལ་ཆེན་པོ་རེད། འོ་དེ་ཟེར་བ། ད་དེའི་ནང་ནས་དམིགས་བསལ་ཀྱང་ཨ་ནི་ཅིག་ཆོས་པ་ཆོས་བྱེད་མཁན་ཅིག་གིས་ཨ་ནི་ཆོས་པ་ཡིན་ཟེར་གྱི་ཡོད་རེད་བ། ད་ང་ཚོ་ཆོས་ཉམས་ལེན་བྱེད་ཀྱི་ཡོད། ད་འདི་མི་གཞན་དག་ལ་གང་ཞུ་ཡ་མེད་དེ། ང་རང་འདྲ་བོ་ཆ་བཞག་ཡིན་ན། སོ་སོ་ཆོས་པ་ཅིག་ཡིན་པའི་ཁུལ་འདྲ་བོ་ཅིག་རེད། ཨ་ནི་ད་ནང་བཞིན་མི་ལ་ཡང་སོ་སོའི་ཏོག་ཤེས་པའི་ཆོས་དེ་མར་ངོ་སྤྲོད་འདྲ་བོ་ཅིག་བྱེད་ཀ་བྱེད་ཀྱི་ཡོད་པའི་ཁུལ་འདྲ་བོ་ཅིག་རེད་བ། ཟེར་འདི་འདྲ་ཡིན་དུས་ཙམ་པ་ལ་ང་ཚོ་མཚམས་རེ་བརྟག་དཔྱད་མ་བྱས་ན། ཨ་ནི་མི་ལ་ཡི་ཆོས་འདྲ་བོ་བཤད་ཀ་བྱེད་ཀྱི་ཡོད་པའི་ཁུལ། སོ་སོ་གི་ཆོས་བྱེད་ཀྱི་ཡོད་པའི་ཁུལ་འདྲ་བོ་ཞིག་རེད་དེ། དོན་དག་ལ་ཆོས་ཀྱི་ཚབ་ལ་ཡང་ནི་ཆོས་མ་ཡིན་པའི་བྱ་བ། ད་ང་ཚོ་ཕལ་སྐད་རེ་རྒྱག་ན་མནའ་བསགས་ཟེར་གི། ཆོས་ཀྱི་བྱས་ཀྱི་ཆ་ལ་མནའ་བསགས་དགོས་ཡ་དེ་འདྲ་ཆགས་ཡ་དེ་འདྲ་ཡོང་སྲིད་པ་འདྲ་བོ་ཞིག་རེད། ད་འདི་ཚོ་གཟབ་གཟབ་གནང་དགོས་རེད་ཞེས་གསུངས་ཡོད་ད། བྱས་ཙང་རང་གི་འཁྲུལ་པ་རང་གིས་བརྟག་དགོས་རེད་ཟེར་གྱི་གནད་འགག་འདྲ་བོ་འདི་དེ་འདྲ་འདྲ་བོ་ཞིག་ད་འདི་ཚིགས་བཅད་འདྲ་བོ་འདི་ཕར་བཏོན་པ་ཡིན་ན་དེ་རེད། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཨ་ནི་ཆོས་པའི་གཟུགས་ཀྱིས་ཆོས་མེད་བྱེད་སྲིད་པས། ད་བརྟག་དཔྱད་ཡག་པོ་མ་བྱས་ན། ཨ་ནི་ཕྱི་ལོགས་ལ་ལྟ་དུས་ཙམ་པ་ལ་ཆོས་པའི་གི་གཟུགས་ཡིན་པའི་བཟོ་འདྲ་བྱས། ཡིན་ནའི་གི་དོན་དག་ལ་ཡ་ལས་ཀ་བྱེད་སྟངས་ལ་ལྟ་དུས་ཙམ་པ་ལ། ཕྱི་ལོགས་ཀྱི་དུག་ལོག་གོན་སྟངས་དང་འདི་ཚོ་ལྟ་དུས་ཆོས་པའི་གི་གཟུགས་བཟོ་འདྲ་བྱས། ཨ་ནི་དོན་དག་ལ་མར་ཨ་ནི་ཆོས་མིན་གྱི་བྱ་བ་བྱེད་བསྡད་པ། འོ་དེ་འདྲའི་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ཁ་ཐུག་འདི་ལ་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན། ང་རང་ཚོ་ཆོས་པ་ཡིན་ཟེར་མཁན་ཚོ་ལ་གི་ཨ་ནི་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་གྱི་ད་བག་ཡོད་དང་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་དེ་བསྟེན་དགོས་རེད་མ་གཏོགས་གཞན་ང་ཚོ་དེ་འདྲའི་གི་ནོར་འཁྲུལ་དེ་འདྲ་ཡོང་གི་རེད་ཟེར་ནས་གསུངས་པ་རེད་ད། བྱས་ཙང་ཆོས་པའི་གཟུགས་ཀྱིས་ཆོས་མེད་བྱེད་སྲིད་པས། བྱས་ཙང་དེ་ཕྱིར་ཨ་ནི་རྒྱུན་དུ་རྒྱུ་མཚན་དེ་ཡི་ཕྱིར་རྒྱུན་དུ་རང་གི་འཁྲུལ་པ་དེ་བརྟག་དགོས་རེད། སོ་སོ་ལ་ཡང་ནོར་འཁྲུལ་ཡོད་པ་ཡིན་ན་ཨ་ནི་བརྟག་དཔྱད་བྱེད་དགོས་རེད་ཞེས་གསུངས་རེད། བརྟགས་ནས་སྤང་བ་རྒྱལ་སྲས་ལག་ལེན་ཡིན། ད་དེ་འདྲའི་གི་སོ་སོ་གི་ནོར་འཁྲུལ་དེ་བརྟག་དཔྱད་བྱས་རྗེས་ཨ་ནི་སོ་སོ་ལ་ནོར་འཁྲུལ་ཅིག་ཡོད་པ་ཅིག་སོ་སོས་ཀྱི་ད་ཅིག་ར་ར་འཕྲོད་པ་ཡིན་ན། ཨ་ནི་དེ་སྤང་དགོས་རེད། དེ་སྤང་དགོས་ཡ་དེ་ད་རྒྱལ་སྲས་ཀྱི་ལག་ལེན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་ང་རང་ཚོ་སྤྱིར་བཏང་ནས་མི་སུ་འདྲ་ཅིག་ཡིན་ན་ཡང་ནོར་འཁྲུལ་ཡོང་གི། ལྷག་པར་དུ་ང་རང་ཚོ་དམིགས་བསལ་གྱི་ད་ཆོས་པ་ཡིན་ཟེར་ཡང་མི་ལ་ཆོས་བཤད་བསྡད་མཁན་དཔེར་ན་ང་འདྲ་བོ་ཅིག་ཆ་བཞག་ཡིན་ན་འདི་ནི་མ་ཅིག་དྲ་རྒྱའི་བརྒྱུད་ནས་ཏོག་ཙམ་ཏོག་ཙམ་བཤད་བསྡད་ཀྱི་ཡོད་པ་ཡིན་ཙང་། ད་འདི་ཚོ་སོ་སོས་གཟབ་གཟབ་བྱེད་དགོས་རེད་ཟེར་ནས་ད་འདི་གསུང་གི་ཡོད། དྲན་ཤེས་བག་ཡོད་ཟེར་ཡ་དེ་བསྟེན་དགོས་རེད་ཟེར་ནས་འདི་གསུང་གི་ཡོད་པ་འདྲ། འོ་ད་འདི་འདྲས་རེད། ད་ང་རང་ཚོ་ནམ་རྒྱུན་ཅིག་ཆོས་པའི་གི་མིང་ཐོགས་བསྡད་མཁན་བཟོ་འདྲ་བོ་འདི་འདྲ་དང་། ཨ་ནི་ཆོས་བྱེད་ཀྱི་ཡོད་པའི་རྣམ་འགྱུར་བསྟན་བསྡད་མཁན་བཟོ་འདྲ་བོ་དང་། ད་འདི་ཚོ་གི་ང་རང་ཚོ་ནམ་རྒྱུན་ཧོབ་འདི་ག་ལ་ཅིག་དོ་སྣང་མ་བྱས་པ་ཡིན་ན། ཨ་ནི་ཅིག་སྐྱོན་རང་མེད་བསྡད་པའི་བཟོ་འདྲ་ཞིག་ཡིན་ནའི་ཡག་པོ་ཅིག་བརྟག་དཔྱད་བྱེད་དུས་ཡང་སྐྱོན་འདི་སྐྱོན་ཆེན་པོ་ཡིན་བསྡད་པའི་བཟོ་འདྲ་མང་པོ་ཡོང་གི་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། འོ་ད་བྱས་ཙང་ང་རང་ཚོ་ནམ་རྒྱུན་ནས་ནོར་འཁྲུལ་ཟེར་ཡ་དེ་བརྟག་དཔྱད་བྱེད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ད། འོ་ད་འདི་རེད། བྱས་ཙང་ད་གཅིག་འདི་བྱས། ད་ག་ལ་བར་ད། ནོར་འཁྲུལ་ཟེར་འདི་སུ་འདྲ་ཅིག་ནས་ཡོང་ཆོག་རོ། ང་ཚང་མ་སངས་རྒྱས་ནི་མ་རེད་གང་། སུ་ལས་ན་ནོར་འཁྲུལ་ཡོང་གི། ནོར་འཁྲུལ་ཡོང་པ་དེ་སྡུག་ཅག་ཁྱད་མ་རེད་བ། ཁ་ཤས་ཡང་སོ་སོ་ལ་ནོར་འཁྲུལ་ཡོད་ན། མི་ཡིས་སོ་སོ་ལ་ཡང་ནོར་འཁྲུལ་འདྲ་བོ་ཞིག་འདུག་ལབ་ནས་བཤད་ཁ་བྱས་ན་ཨ་ནི་ཁོ་ཕམ་ཤོར་ཡ་འདྲ་བོ་ཅིག་དང་། ཨ་ནི་དེ་འདྲས་བྱས་ཡོང་བསྡད་ཀྱི་འདུག་ཡང་ཁ་ཤས་ཡང་མི་ཁ་ཤས་རིགས་གཅིག་སོ་སོ་ལ་ནོར་འཁྲུལ་བཤད་ན་མ་དགའ་མཁན་བྱས། མི་ལ་ནོར་འཁྲུལ་བཤད་ཡ་ལ་ཕར་དགའ་བོ་ཞེ་པོ་ཡོད་དེ་ངས་དེ་འདྲས་ཡོང་གི་འདུག་བ། ད་གང་ལྟར་སྤྱི་ཚོགས་ནང་ལ་ཁྱད་མཚར་ཚ་བོ་དེ་འདྲས་འདུག་བ། ད་གང་ལྟར། འོ་ད་འདི་འདྲའི་འདྲ་བོ་ཞིག་རེད། བྱས་ཙང་ད་གང་ལྟར་དོན་དག་རྡོག་རྡོག་འདི་སྐྱོན་ཟེར་ཡ་འདི་སྤང་གི་སྤང་གི་ལ་ཡང་། དཔེར་ན་ང་རང་ཚོ་ནམ་རྒྱུན་སངས་རྒྱས་བཅོམ་ལྡན་འདས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་འདི་སྤངས་ནས་ཨ་ནི་ཡོན་ཏན་ཐམས་ཅད་ཁོང་དུ་ཆུད་པ་རེད་ཟེར་གྱི་ཡོད་རེད་བ། བྱས་ཙང་ང་རང་ཚོའི་རྒྱུད་ལ་སྐྱོན་ཟེར་ཡ་འདི་ལྷག་བསྡད་ན་ཨ་ནི་ཡར་རྒྱས་འགྲོ་ཡ་ཟེར་ཡོད་མ་རེད། བྱས་ཙང་འདི་ང་ཚོ་ག་ལབ་རེད། ཨ་ནི་བརྟག་དཔྱད་བྱེད་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ག་དུས་ནས་གསུངས་བསྡད་ཀྱི་འདུག་འཛམ་བུ་གླིང་འགྱུར་བ་གཏང་དགོས་ཡོད་ན། ཨ་ནི་སྔོན་ལ་ཡ་འགྱུར་བ་དེ་དང་པོ་དེ་སོ་སོའི་ངོས་ནས་འགོ་བཙུགས་དགོས་རེད་ཞེས་གསུངས་འདུག If you want to change the world གསུངས་འདུག First, it has to begin with the individual level. རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་individual སོ་སོའི་ངོས་ནས་ཕར་འགོ་བཙུགས་རེད། ཞེས་ང་རང་ཚོ་སོ་སོ་ལ་སྐྱོན་ཡོད་པ་བྱས་སྐྱོན་དེ་ཉར་ཏེ་ཨ་ནི་སོ་སོར་མ་ལྟ་བ་བྱས་མི་གཞན་དག་ལ་མཛུབ་གུ་རྐྱང་རྐྱང་བཙུགས་ནས་ཁོས་ཅིག་བྱེད་ཀྱི་མི་འདུག་མོས་ཅིག་བྱེད་ཀྱི་མི་འདུག་ཆབ་སྲིད་པ་ཚོ་ཅིག་བྱེད་ཀྱི་མི་འདུག་ཅིག་བྱེད་ཀྱི་མི་འདུག་ད་politician འདི་ཚོ་བྱེད་མི་ད་མང་པོ་ཞེ་པོ་བཤད་ཀྱི་རེད་བ་ང་ཚོས། འོ་ད་དེ་འདྲ་ཅིག་ག་དུས་ཡིན་ན་ཕྱི་ལོགས་ལ་མཛུབ་གུ་རྐྱང་རྐྱང་བཙུགས། སོ་སོ་ལ་ཡ་མཛུབ་གུ་རྒྱུན་མ་བཙུགས་དུས་ད་དེ་ནོར་འཁྲུལ་ཆེན་པོ་ཡོང་སྟེ་དམིགས་བསལ་གྱིས་ཀྱང་ཨ་ནི་ག་ལབ་དགོས་རེད། ང་རང་ཚོ་ཆོས་པ་ཅིག་ཡིན་མཁན་ཅིག་གིས་ད་དེ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་ཆགས་ཡོད་ས་རེད། འོ་ད་འདི་ཕྱིན་དང་པོ་འདི་གསུངས་པ་ད་ག་དུས་ཡིན་ན་སོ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 ་བརྟག་དཔྱད་བྱེད་དགོས་རེད། ད་གང་ལྟར་དགེ་བཤེས་འབེན་གང་རྐྱང་གིས་གནང་བ་ནང་བཞིན་རྡོ་དཀར་པོ་དང་ནག་པོ་གཡུག་བྱས་སོ་སོ་བརྟག་དཔྱད་བྱས་ན། ཡག་ཤོས་དེ་སོ་སོ་འགྱུར་བ་ཐེབས་ན་ཨ་ནི་སོ་སོའི་གི་གཡས་གཡོན་གྱི་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་དང་། Individual level to the family level. སོ་སོ་ནས་སོ་སོའི་གི་ནང་མི་བྱེད། ཨ་ནི་དེ་ནས་ཕར་family to the society level གསུངས་དང་། ཨ་ནི་ཕར་དེ་ནས་ཕར་ཨ་ནི་སྤྱི་ཚོགས་བྱེད། ཨ་ནི་དེ་ནས་ཕར་ཨ་ནི་ཅིག་རྒྱལ་ཁབ། Family ག་society to the ཨ་ནི་ག་རེ་national level, national level to the international level གསུངས་དང་། འོ་ད་འདི་ཟེར་ང་རང་ཚོ་ནམ་རྒྱུན་ནས་འཛམ་བུ་གླིང་འགྱུར་བ་གཏང་དགོས་ན་དང་པོ་སོ་སོ་འགྱུར་བ་གཏང་དགོས་ཡ་དེ་གནད་འགག་ཚ་བོ་རེད་ད། ཞེས་ང་ཚོ་འདི་ཁྱོན་བསམ་བློ་མ་བཏང་བ་བྱས་ག་དུས་ཡིན་ན་ཕྱི་ལོགས་ལ་འགྱུར་བ་ཞིག་འགྲོ་ཡ་གི་རེ་བ་འདྲ་བོ་ཅིག་བྱས་ཏེ་རེ་བ་ཞེ་པོ་བྱས་སོ་སོ་འགྱུར་བ་རྒྱུན་མ་བཏང་བསྡད་ན་ད་འདི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད་དོ། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་གཅིག་བྱས། ད་འདི་ནི་ཆོས་བཞིའི་ནང་དང་པོ་དེ་རང་གི་འཁྲུལ་པ་རང་གིས་བརྟག་དགོས་རེད་ཟེར། ད་འདི་ནི་གཉིས་པ་དེ་རེད། གཞན་གྱི་ཉེས་པ་མི་གླེང་བ་ཟེར་ཏེ། ད་གཞན་ལ་ཡ་ཨ་ནི་སྐྱོན་བརྗོད་བྱས་འདི་རིགས་དེ། མི་གཅིག་ལ་སྐྱོན་ཞིག་མཐོང་བ་ཡིན་ན། ཨ་ནི་ག་དུས་ཡིན་ན་གཞན་གྱི་ཉེས་པ་དེ་མི་གླེང་བ་བྱེད་དགོས་རེད་ཟེར། ད་གཟབ་གཟབ་མ་བྱས་ཤིང་དངོས་གནས་དྲང་གནས་སོ་སོའི་གི་མི་དེ་ལ་སྐྱོན་ཡོད་པ་དེ་དཔང་རྟགས་ཁུངས་བཙན་ཞེ་པོ་ཅིག་ཡིན་ན་ནི། ཨ་ནི་ཅིག་ག་ལབ་རེད། དཔང་རྟགས་ཅིག་བསྟན། ཅི་ཡང་ང་འདྲ་བོ་ཅིག་དྲང་པོ་བཤད་ནས་ཞུས་ན། ག་རེ་ཟེར་བ་རེད་ད། ཁྱོད་ལ་སྐྱོན་འདི་འདུག་ཟེར་ངས་ཟེར་ལབ་གི་མེད། ནམ་རྒྱུན་དྲང་པོ་བཤད་ནས་ཞུས་ན། སོ་སོའི་བསམ་ཚུལ་འདྲ་བོ་ཞུས་བྱས་དེ་འདྲ་བྱས་ན་ག་འདྲ་འདུག་ཟེར། རེད་བ། ཨ་ནི་འདི་བྱས་ན་ཡག་པོ་འདུག་འདི་ལ་དགེ་མཚན་འདི་འདྲ་ཞིག་འདུག་འདི་མ་བྱས་ན་ཨ་ནི་ཁོ་ལ་ག་ལབ་རེད། ཡག་ག་ས་མ་བྱས་ན་ཡག་པོ་ཡོད་བ། དགེ་མཚན་ཡོད་བ། དེ་བྱས་ན་ཨ་ནི་འདི་ལ་ཡ་གྱོང་རག་གི་ཡོད་བ། ད་འདུག་སེ་བྱས་ནས་ཕར་བསམ་ཚུལ་འདྲ་བོ་ཞུས་ན་ཕ་རོལ་པོ་འདི་གི་གོ་བརྡ་རེ་འཕྲོད་འགྲོ་ར། དེ་འདྲས་མ་ལབ་པ་བྱས་ཁ་ཐུག་སྐོར་སྐྱོན་བརྗོད་བྱས་ཚིག་མང་མང་བྱས་བྱས་སོ་འདྲ་བཤད་ག་བྱས་ན། ད་ཁ་ཤས་ད་དངོས་གནས་དྲང་གནས་ཅིག་ག་ལབ་རེད་ད། ཕན་པའི་བསམ་བློའི་དབང་ནས་བཤད་སྲིད་པ་རེད་ལ། ཨ་ནི་མཚམས་རེ་ང་ཚོ་དེ་འདྲས་ཡོང་གི་འདུག་ཅིག་ག་ལབ་རེད། ག་ལབ་རེད་ད། དེ་འདྲའི་འགྲོ་བ་དང་མི་ལ་སྐྱོན་བརྗོད་བྱེད་དུས་ཙམ་པ་ལ། ཨ་ནི་མི་འདི་ལ་ག་ལབ་རེད། འདི་ཕན་པའི་བསམ་བློ་གང་ཡང་མེད་པ་བྱས། ཕ་རོལ་པོ་འདི་ལ་ཕན་ན་བསམ་པའི་བསམ་བློ་དེ་གང་ཡང་མེད་པ་བྱས། ད་འདི་འདྲའི་འགྲོ་བ་ཞིག་འདུག་ཕ་རོལ་པོ་འདི་ལ་ཅིག་ག་ལབ་རེད། ཅིག་གཉའ་བཅག་བཅུག་དགོས་ཡ་བཟོ་འདྲ་བོ་ཅིག་ད་ཅིག་ག་ལབ་རེད། ད་ག་འདི་ཡིན་གཅིག་མིན་གཅིག་ཕ་རོལ་པོ་འདི་ཁས་ལེན་དགོས་ཡ་བཟོ་ཡ་ཅིག་ཁྱོད་ལ་སྐྱོན་འདི་འདུག་ད་ཟེར་ནས་ཨུ་ཚུགས་རེ་རྒྱག་ནས་བཤད་བསྡད་ཡ་བཟོ་འདྲ་བོ་དེ་འདྲས་ཡོང་བསྡད་ཀྱི་འདུག་འདི་རེད་ད། སྤྱིར་བཏང་ང་འདྲ་བོ་འདྲ་བོ་ཆ་བཞག་གི་ཡིན་ན་མི་ཡི་སྐྱོན་བརྗོད་བྱེད་ཀྱི་རེད་ལ། འདི་བྱེད་ཆོག་གི་ཡོད་རེད་བ། དང་པོ་སྐྱོན་བརྗོད་བྱེད་རུ་བཅུག་ཨ་ནི་སྐྱོན་བརྗོད་བྱས་པ་ནང་བཞིན་སྐྱོན་དེ་སོ་སོ་ལ་འདུག་མི་འདུག་བརྟག་དཔྱད་བྱེད་ཡ་རེད་བ། ད་སྐྱོན་བརྗོད་བྱེད་མཁན་གྱི་མི་གཅིག་གིས་ཨ་ནི་སྐྱོན་བརྗོད་བྱེད་དུས་ཙམ་པ་ལ་ཨ་ནི་སྐྱོན་བརྗོད་བྱེད་ཚུལ་ཚང་མ་ལ་ ཁ་ཤས་ནི་དངོས་གནས་ཕན་ཐོགས་ཀྱི་བསམ་བློ་གི་ཐོག་ནས་བྱེད་སྲིད་པ་རེད་ལ། ཨ་ནི་ཁ་ཤས་ཀྱིས་ག་རེ་ཞུ་བར་ད། ཅིག་ཁོ་རང་ཕར་ཕྱོགས་འདོད་བློ་མ་ཁེངས་པ་བྱས། སོ་སོ་ལ་ཡ་འདོད་པ་འདྲ་བོ་ཅིག་མ་ཁེངས་པ་བྱས། ཨ་ནི་དེའི་དབང་གིས་ད་སྐྱོན་བརྗོད་བྱས་པ་དེ་འདྲས་ཡོང་སྲིད་པ་རེད་བ། བྱས་ཙང་ཚང་མ་ལ་ཡ་ལྟ་ཡ་ད་གལ་ཡོད་མ་རེད། སྐྱོན་བརྗོད་བྱས་པ་ཡིན་ནའི་ད་དངོས་ཡོད་གནས་ཚུལ་ལ་སྐྱོན་བརྗོད་བྱས་པ་དེ་སོ་སོ་ལ་སྐྱོན་དེ་འདུག་མི་འདུག་བརྟག་དཔྱད་བྱེད། ཨ་ནི་སྐྱོན་དེ་ཡོད་ན་ནི་སོ་སོའི་ངོས་ནས་ནོར་འཁྲུལ་ཡོ་བསྲང་བྱེད་ཡ་ཡོད་རེད་བ། ཨ་ནི་སྐྱོན་དེ་མེད་པ་ཡིན་ན། ཨ་ནི་མི་དེ་གིས་ཁོ་རང་དེ་འདྲ་ཅིག་ལབ་རུང་མ་གཏོགས་དོན་དག་ལ་ང་ལ་མི་འདུག་ཨ་བསམ་སོ་སོ་དགའ་དགོས་ཡ་འདྲ་བོ་ཅིག་རེད། ད་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་ང་ཚོ་ད་ལྟ་འདིའི་ནང་ལོགས་ལ་ག་ལབ་དགོས་རེད། ག་ལབ་དགོས་རེད། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་གིས་འདི་གསུང་དགོས་ཡ་གནད་འགག་འདྲ་བོ་འདི་ཡིན་ས། དམིགས་བསལ་ང་རང་ཚོ་ཆོས་བྱེད་ས་གི་ཆོས་དར་ས་གི་ལུང་པ་འདི་ལ་ཡ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད་བ། ད་ཆོས་དོན་གྱི་ཆེད་དུ་ལ། དེ་འདྲ་ཡིན་དུས་ང་ཚོས་སྐྱོན་བརྗོད་མང་པོ་བྱེད་དུས་དམིགས་བསལ་གྱིས་ཨ་ནི་བྱང་ཆུབ་སེམས་དཔའ་དེ་འདྲ་ལ་སྐྱོན་བརྗོད་བྱེད་ག་བྱས་ན་ཨ་ནི་དཔེ་ཉེས་པ་ཚབས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ལ་སྐྱོན་ཞེ་པོ་ཅིག་བརྗོད་དེ་བྱས་ན། ད་ང་རང་ཚོ་ཁ་ཤས་བྱང་ཆུབ་སེམས་དཔའ་ཡིན་པ་ཧ་མ་གོ་ནས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་འདི་ཏོག་ཙམ་དྲག་ག་མེད་འགྲོ་བསམ་གྱི་འདུག་ད་ཧ་གོ་བཞིན་དུ་བྱས་པ། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་འདྲ་བོ་ལ་ཡ་ཨ་ནི་སྐྱོན་མཐོང་བ། ད་མི་མང་པོ་ཅིག་གིས་ང་རང་ཚོ་ཕྱི་ལོགས་ཀྱི་འཛམ་བུ་གླིང་འདྲ་བོ་ཅིག་ན་ད་ཅིག་ག་ལབ་དགོས་རེད། ཅིག་ཕྱི་རྒྱལ་གྱི་མི་བཟོ་འདྲ་བོ་ཅིག་བྱས་པ་ད་སྤྱིར་བཏང་སྡུག་ཅག་ད་རེད་དེ། ཡིན་ནའི་ད་དེ་ཙམ་སྡུག་པ་རང་མ་རེད། དམིགས་བསལ་ང་རང་ཚོ་བོད་པ་ཡིན་ཟེར། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་ཁས་ལེན་མཁན་ཅིག་དང་། ཡང་ཁ་ཤས་ཁ་ཤས་ནི་ཧ་གོ་བཞིན་དུ་ལ་ནི་བྱས་པ་དེ་འདྲ་ཡོང་གི་འདུག་སྐྱོན་བརྗོད་བྱས་པ་དེ་ཚོ་དངོས་གནས་དྲང་གནས་ཚབས་ཆེན་པོ་ཞེ་དྲག་རེད་ཟེར། དེ་ཚོ་གཟབ་གཟབ་བྱེད་དགོས་ཡ་ད་གལ་ཆེན་པོ་རེད་ཞུ་ཡ། ད་སྤྱིར་བཏང་མི་སུ་འདྲ་བྱས་ན་མི་དེ་ལ་སྐྱོན་བརྗོད་བྱེད་མ་དགོས་ན་ཁོ་སྐྱོན་བརྗོད་བྱེད་མ་དགོས་རང་ཡག་གི་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་འདི་ཅིག་རེད། བྱས་ཙང་རྒྱལ་བ་དགེ་འདུན་གྲུབ་པའི་གི་ཨ་ནི་ག་ལབ་རེད། བསྟོད་པ་ཅིག་ཡོད་རེད། བསྟོད་པ་ཤར་གངས་རི་མ་ཟེར་ཅིག་ཡིན་རྒྱུ་འདི་རྒྱལ་བ་དགེ་འདུན་གྲུབ་པའི་གི་རྗེ་རིན་པོ་ཆེ་ལ་ཡང་བསྟོད་པ་ཕུལ་བ་འདྲ་ཅིག་རེད། བསྟོད་པ་འདིའི་ཚིག་ཅིག་ཡོད་རེད་ད། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་སོམས། ག་དུས་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་བསམ་དགོས་རེད། ཨ་ནི་སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོངས། ད་ག་འདྲ་ཆོས་བྱེད་མཁན་གྱི་སེམས་ཅན་ལ་བར་ད་དམིགས་བསལ་གྱི་ཆོས་པ་ཟེར་མཁན་ཚང་མ་ལ་ང་རང་ཚོ་གཅིག་གཅིག་ཆོས་པ་ཡིན་ཟེར་ཨ་ཅེ། ཆོས་བྱེད་མཁན་ཡིན་ཟེར་ནང་ལོགས་མཉམ་དུ་བསྡད། དེ་ནས་ཨ་ནི་སོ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 ་གི་ཆོས་ལུགས་ཀྱི་ཞེན་ཁོག་དེ་འཁྱེར་ནས་ཡང་སྐྱོན་བརྗོད་བྱེད་བསྡད་མཁན་དེ་འདྲའི་མང་པོ་ཡོང་གི་འདུག་ཨ་ནི་ང་རང་ཚོ་ཁ་གིས་དངོས་སུ་མ་ལབ་ན་ཡང་། ཨ་ནི་ཆོས་ལུགས་ནང་ལོགས་ལ་མཁས་པ་ཆེན་པོ་དེ་འདྲ་ཕར་ཚུར་ཨ་ནི་རྩོམ་བྲིས་ནས་ཡི་གེ་བཏང་རེས་བྱས་ནས། གནའ་སྔ་མ་ཡིན་ན་དེབ་དེ་འདྲ་རྩོམ་ནས་དེབ་ནང་ལོགས་ལ་ཟུར་ཟ་དེ་འདྲ་བྲིས་ཡ་འདྲ་བོ་དེ་འདྲ་མང་པོ་ཡོང་གི་ཡོད་རེད་བ་ད། འོ་ད་འདི་རེད། བྱས་ཙང་སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོངས་ཟེར་དེ་དོན་དག་འདྲ་བོ་འདི་རེད། བྱས་ཙང་དགྲ་ནང་ན་འདུག་པའི་ཉོན་མོངས་འདུལ། ད་དངོས་གནས་དྲང་གནས་བཏུལ་དགོས་ཡ་འདི། དགྲ་ནང་ལོགས་ལ་ཡོད་རེད། འདི་ཉོན་མོངས་འདི་འདུལ་དགོས་རེད། ད་ཕྱི་ལོགས་ལ་ཡ་སྐྱོན་བཤད་ནི་མ་རེད། སྐྱོན་དངོས་གནས་ནང་ལོགས་ལ་ཡོད་རེད་ཟེར་ནས་གསུང་གི་འདུག་འོ་ད་འདི་གནད་འགག་འདྲ་བོ་འདི་དེ་རེད་ཤག་བྱས་ཙང་ད་གང་ལྟར་མི་ལ་སྡུག་པ་ཅིག་སྐྱོན་བརྗོད་འདྲ་བོ་ཅིག་བྱེད་མ་དགོས་ན་བྱེད་མ་དགོས་རང་ཡག་གི་རེད། གལ་སྲིད་ཡང་ཅིག་སྐྱོན་བརྗོད་འདྲ་བོ་ཅིག་མི་དེ་ལ་ཅིག་ལབ་དགོས་ཀྱི་ཡོད་ན། ཨ་ནི་སོ་སོའི་གི་བསམ་ཚུལ་འདུག་ཟེར་ཡིན་ཟེར། ཨ་ནི་འདི་བྱས་ན་ཨ་ནི་དགེ་མཚན་འདི་འདྲ་འདུག་མ་བྱས་ན་ཨ་ནི་འདི་ལ་སྐྱོན་འདི་འདྲ་ཞིག་འདུག་འདི་འདྲ་ཞིག་ཕར་ལབ་བཞག་ན། ཨ་ནི་ཕ་རོལ་པོ་དེ་གོ་བརྡ་འཕྲོད་འདུག་འདི་མ་ཡིན་པ་ཅིག་རྐང་བཙུགས་ནས་དཔེ་དམིགས་སུ་བཀར་ནས་ཕ་གི་ལ་ཡ་ཕོག་ཡག་གི་ཆེད་དུ་ལབ་པ་ཡིན་ན་འདྲ་འདུག་ཡང་གལ་སྲིད་སེམས་བཟང་པོའི་ཐོག་ནས་ལབ་ཀྱི་ཡོད་ན་འདྲ་འདུག་ལབ་སྟངས་དེ་མ་ཤེས་པའི་དབང་གིས་ཅིག་ཡོང་སྲིད་རེད། ཁ་ཤས་ཁ་ཤས་སེམས་བཟང་པོ་མེད་ན་ཕ་གི་དེ་ལ་ཅིག་ཡིན་གཅིག་མིན་གཅིག་ཅིག་ཁྱད་ར་ཞིག་ལེན་ཨ་ཐུབ་བཏང་ནས་ཨུ་ཚུགས་འདྲ་རྒྱབ་ལབ་བསྡད་མཁན་དེ་འདྲའི་ང་རང་གི་ཚོར་སྣང་དེ་འདྲ་ཡོང་བསྡད་ཀྱི་འདུག་ད་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་སྐྱོན་བརྗོད་ཟེར་ཡ་དེ་ད་བྱེད་མ་དགོས་ན་མ་དགོས་རང་ཡག་གི་རེད་ད། འོ་ད་དེ་འདྲ་རེད། བྱས་ཙང་ང་རང་ཚོ་ཅིག་ཆོས་ལུགས་ནང་ལོགས་ཀྱི་ད་ཅིག་ག་རེ་སློབ་དཔོན་ཟེར་བ་རེད། མཁས་པ་ཚོ་ཕར་ཚུར་སྤྱིར་བཏང་ནས་ཨ་ནི་སྐྱོན་བརྗོད་བྱེད་རེས་རེ་བྱེད། ཨ་ནི་ཚིག་རྩོམ་འདི་ཚོ་ནང་ལ་ཚིག་གང་བྱུང་མང་བྱུང་བྲིས་དུས་ཨ་ནི་ཆོས་ལུགས་འདི་གི་རྗེས་འཇུག་ཟེར་བའི་མཁས་པ་འདི་གི་རྗེས་འཇུག་འདི་ཚོས་ཨ་ནི་དང་པོ་ད་ཁོ་ཚོ་གི་ད་ཚིག་གི་ཐོག་ནས་དམག་རྒྱག་གི་ཡོད་རེད་དེ། འདི་འོག་གི་འདི་ཚོ་གིས་ཨ་ནི་གྲི་དང་མདའ་དང་མདུང་འཁྱེར་ནས་དམག་རྒྱག་ཡ་དེ་ཡོང་གི་འདུག་ད་དེ་ཚོ་ཚང་མ་སྐྱོན་བརྗོད་འདི་གི་ཡོང་གི་འདུག་ཅིག་རྙོག་དྲ་འདྲ་བོ་ཅིག་བཟོ་ཡ་ཅིག་རྗེས་འཇུག་འདི་ཚོ་ནི་གལ་ཤེས་ཀྱི་མ་རེད། ཨ་ནི་མ་ཤེས་པའི་སྒང་ལ་ཨ་ནི་གྲི་དང་མདའ་དང་མདུང་འཁྱེར་ནས་འཛིང་རེས་བཏང་ཡ་བཟོ་འདྲ་ཅིག་འདི་ཚོ་ཞབས་འདྲེན་ཞུ་རྒྱུ་རེད་བ། ད་འདི་ཆ་ནས་གསུང་གི་ཡོད་ས་རེད། ད་འདི་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་ཡིན་ས་རེད། ད་འདི་རེད། བྱས་ཙང་ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་ལེན་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས། ཉེས་པ་མི་སྨྲ་ཨ་ནི་རྒྱལ་སྲས་ལག་ལེན་ཡིན། ད་བྱས་ཙང་དམིགས་བསལ་གྱི་མི་ལ་སྐྱོན་བརྗོད་བྱས་པ་མ་ཟད་ལྷག་པར་དུ་གི་བྱང་ཆུབ་སེམས་དཔའ་ལ་སྐྱོན་བརྗོད་བྱས་པ་ཡིན་ན་ཉོན་མོངས་དབང་གིས་ད་སོ་སོ་མ་ཤེས་པའི་དབང་གིས་འདོད་ཆགས་ཀྱི་དབང་གིས་ཡིན་ན་འདྲ་ཁོང་ཁྲོའི་དབང་གིས་ཡིན་ན་གཏི་མུག་གི་དབང་གིས་རྒྱལ་སྲས་གཞན་དག་ལ་ད་རྒྱལ་སྲས་ལབ་ཡ་དེ་བྱང་ཆུབ་སེམས་དཔའ་ལ་གོ་ར། རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་གཞན་དག་ལ་ཡང་ཉེས་པ་འདྲ་ཞིག་གླེང་བ་ཡིན་ན་ད་མ་ཤེས་པའི་དབང་གིས་གླེང་བ་ཡིན་ན་བདག་ཉིད་ཉམས་པར་འགྱུར་བ་རེད། ད་སོ་སོ་སྐྱེ་བ་རྗེས་མ་ལ་ཡང་ངན་འགྲོ་ལ་འགྲོ་དགོས། ཞེད་སྣང་ཚ་བོ་དེ་འདྲས་ཆགས་ཀྱི་རེད་ཞེས་གསུངས་པ་རེད། གཟབ་གཟབ་གནང་དགོས་གལ་ཆེན་པོ་རེད་ད། བྱས་ཙང་ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས། བྱས་ཙང་ཐེག་པ་ཆེན་པོ་ལ་ཨ་ནི་ཆོས་ཐེག་པ་ཆེན་པོའི་ཆོས་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ་དམིགས་བསལ་གྱི་བྱང་ཆུབ་སེམས་དཔའ་ལ་ད་ཕར་བཞག་སྤྱིར་བཏང་གི་མི་གཞན་དག་ལ་ཉེས་པ་ད་བྱུང་ན་མི་སྨྲ་བ་ཟེར་བྱེད་དགོས་རེད། ད་ག་ན་ཉེས་པ་སྨྲ་རྒྱུ་ཡོད་མ་རེད། ད་འདི་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཉམས་ལེན་རེད། ལག་ལེན་རེད་ཞེས་གསུངས་པ་རེད་ད། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ང་ཚོ་འདི་ཚོ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་འདུག་དེ་ང་རང་ཚོ་མི་ཚེ་ནང་རྒྱུན་ལྡན་ཡོད། ང་འདྲ་བོ་ཆ་བཞག་ན་སྔོན་མ་ང་མི་ལ་སྐྱོན་བརྗོད་བྱེད་ཡ་དཔེ་དགའ་བོ་ཡོད་ད། མི་ལ་སྐྱོན་བརྗོད་བྱེད་མཁན་ཡོད་དྲང་པོ་ཞིག་ཞུས་ན། ད་ཕྱིས་སུ་ནི་ག་རེ་ག་རེ་ཟེར་ནས་ད་འདི་ཆོ་མེད་སྐྱོ་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་ཡང་སྐབས་འགའ་རེ་ལ་ཡང་ཅིག་ཚོགས་པ་དང་ང་རང་ཚོ་སྤྱི་ལ་ཕན། བོད་སྤྱི་པ་དང་དེ་འདྲའི་གི་ཆེད་དུ་ཡིན་ན་ཏོག་ཙམ་ཏོག་ཙམ་བཤད་དགོས་ཐུག་ན། ད་འདི་བཤད་མཁས་པ་བྱས་ནས་བཤད་དགོས་མ་གཏོགས། ག་ཇུ་མ་ཇུ་འདི་འདྲའི་ཚིག་ནག་པོ་འདྲ་བོ་འདི་འདྲའི་བེད་སྤྱོད་འདི་འདྲའི་ད་བཏང་མ་དགོས་རང་ཅིག་ཐབས་ཤེས་བྱེད་ཀྱི་ཡོད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་ནས་བསྙེན་བཀུར་ལ་ཞེན་པ་སྤོང་བ་ཟེར་ཡ་དེ། ད་བསྙེན་བཀུར་ལབ་ཡ་འདི་ད་ལྟ་སྐབས་སུ་བབ་པ་ཅིག་ལྟོ་གོས་གཏམ་ཟེར་ད་གང་ལྟར་ཅིག་གོ་གནས་ཡིན་ན་འདྲ་འདུག་དབང་ཆ་ཡིན་ན་འདྲ་འདུག་ཨ་ནི་རྒྱུ་ནོར་ལོངས་སྤྱོད་ཡིན་ན་འདྲ། ད་དེ་འདྲའི་ལ་ཡ་ཨ་ནི་འདི་འདྲའི་གི་དབང་གིས་ད་ང་ཚོ་ལ་ཡ་ཨ་ནི་སྐྱོན་མང་པོ་ཞུགས་ཡོང་གི་ཡོད་ཙང་བསྙེན་བཀུར་ལ་ཞེན་པ་སྤང་དགོས་རེད་ཟེར་ད་འདི་གསུངས་ཡོད་པ་འདྲ། བྱས་ཙང་བསྙེན་བཀུར་དབང་གིས་ཕན་ཚུན་རྩོད་གྱུར་ཅིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར། ད་འདི་རེད་ད། རྒྱུ་ནོར་ལོངས་སྤྱོད་ལ་དགའ་དྲགས་ན། ཡང་དབང་ཆ་ལ་དགའ་དྲགས་ན། ཨ་ནི་ད་ག་ནང་བཞིན་གོ་ས་ཆེན་པོ་འདི་འདྲ་རག་ཡ་ལ་དགའ་དྲགས་ན། ཨ་ནི་འདི་ཚོ་གི་ཆེད་དུ་བསམ་བློ་རྐྱང་རྐྱང་བཏང་ནས། ཨ་ནི་སློབ་སྦྱོང་བྱས་ཐོས་བསམ་སྒོམ་གསུམ་བྱས་ཏེ། ཨ་ནི་བྱ་བ་འདི་དགེ་བའི་བྱ་བ་འདི་ག་དེ་ཉམས་འགྲོ་གི་རེད་ད། དཔེར་ན་རྒྱུ་ནོར་ལོངས་སྤྱོད་ལ་རྔམ་མཁན་གྱི་མི་ཞིག་ཡིན་པ་ཡིན་ན། ད་རྒྱུ་ནོར་ལོངས་སྤྱོད་དཔེར་ན་གྲྭ་པ་འདྲ་བོ་ཆ་བཞག་ན། སོ་སོ་ད་རྒྱུ་ནོར་ལོངས་སྤྱོད་དམིགས་བསལ་བཟོ་གི་མ་རེད་དེ། ཡིན་ནའི་སོ་སོ་རག་ཡ་གི་སྦྱིན་བདག་འདྲ་བོ་ད། ད་སྦྱིན་བདག་དེ་ཚོ་ངོ་རྐྱང་རྐྱང་སྲུང་ནས་བསྡད་བསྡད་དགོས། ཨ་ནི་སྦྱིན་བདག་གི་གཡོག་རྒྱུག་བསྡད་དགོས། སྦྱིན་བདག་གི་ཆེད་དུ་ཅིག་བྱས་ནས་བསྡད་དགོས་དུས། ཨ་ནི་ག་རེ་ཟེར་ན་སོ་སོ་སློབ་སྦྱོང་བྱས་ཐོས་བསམ་སྒོམ་གསུམ་བྱས་ཏེ་ཉམས་འགྲོ་གི་འདུག་དེ་ཏན་ཏན་ཡོང་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད། ད་འདི་ཡོང་ཡ་རང་རེད། དེ་འདྲ་ཡིན་ཙམ་པ་ལ་ད་བསྙེན་བཀུར་དུ་སྤྱིར་བཏང་ནས་ང་ཚོ་གྲྭ་པ་ལ་དགོས་མ་རེད་ལབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་བསྙེན་བཀུར་དགོས་དང་དགོས་དེ་ཡིན་ན་ཡང་ཅིག་ག་ལབ་དགོས་རེད། འདི་རང་གི་ཆེད་དུ་ལ་དམིགས་ནས་ད་རང་ལ་བསམ་བློ་བཏང་ནས་ལས་ཀ་བྱེད་ཡ་དེ་ཚོ་གཟབ་གཟབ་མ་བྱེད། དམིགས་བསལ་གྱི་གོ་ས་དང་འདི་འདྲའི་གི་ཆེད་དུ་ལ་ཡ་ང་ཚོ་གྲྭ་པ་དཀྱུས་མ་ཡིན་ན་འདྲ་འདུག་ཨ་ནི་དམིགས་བསལ་གྱི་ཡང་གྲྭ་པ་ནང་བླ་ཆེན་བླ་མ་ཆེན་པོ་དེ་འདྲའི་གི་ནང་ལོགས་ལ་ཡང་རྙོག་དྲ་དེ་འདྲའི་ང་ཚོ་ལོ་རྒྱུས་ནང་ལོགས་ལ་མང་པོ་མཐོང་ཡ་འདུག་དཔེར་ན་ལོ་རྒྱུས་ཀྱི་ཐོག་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། ཅིག་དབང་ཆ་གི་དོན་དག་ལ་ཡ་ད་ཅིག་གོ་གནས་ཀྱི་དོན་དག་ཟེར་བ་རེད། ང་ཚོ་རྒྱལ་བ་སྐུ་ཕྲེང་14པའི་ཁ་ཐུག་ལ་ཡ་ད་ཅིག་རྭ་སྒྲེང་རིན་པོ་ཆེ་ཟེར་ཡ་འདྲ་བོ་དེ་འདྲ་དང་། ཨ་ནི་ཅིག་སྟག་བྲག་རིན་པོ་ཆེ་ཟེར་ཡ་ཁོང་ཚོའི་བར་དུ་གི་རྙོག་དྲ་དེ་ཚོ། ད་བླ་མ་འདི་ག་དེ་ད་ནམ་རྒྱུན་ནས་དངོས་གནས་བླ་མ་འདི་ག་དེ་དཔེ་ཡོན་ཏན་གྱི་ཆ་ནས་ན་འདྲ་ཉམས་ལེན་གྱི་ཆ་ནས་འདུག་ཚད་མཐོ་པོ་ཡོད་པ་འདྲ་ཅིག་རེད་དེ། ཡིན་ན་ཡང་ད་ཅིག་ཆབ་སྲིད་ཀྱི་གོ་གནས་ཀྱི་དོན་དག་ལ་ཡང་མི་ཚང་མས་ཀྱི་ག་ལབ་དགོས་རེད། ཅིག་ད་སྐྱོན་བརྗོད་བྱེད་ས་ཟེར་ན་འདྲ་འདུག་ག་ད་ཁྱིམ་པ་སུན་འབྱིན་གྱི་ལས་བསགས་ཡས་ཀྱི་ལས་བཟོ་འདྲ་དེ་འདྲ་བྱུང་འདུག་ད་དེ་ཚོ་དངོས་གནས་དྲང་གནས་བྱས་ཙང་སོ་སོའི་རྐང་པ་སོ་སོ་འཐེན་མཁན་བཟོ་ཆགས་ཀྱི་རེད། ད་དེ་ཚོ་དེ་གཟབ་གཟབ་བྱེད་དགོས་རེད་ཟེར། ད་ཕོ་གོ་ས་རག་ཡ་ད་ཨ་ནི་དབང་ཆ་རག་ཡ་ད་དེ་འདྲས་ཀྱི་ཆེད་དུ་ལ་ཡ་ཨ་ནི་སོ་སོ་ཡག་པོ་ཡོད་བསྡད་པ་དེ་ཟུར་གཅིག་ནས་འཐེན་བཞག་ཡ་ཆོག་ར། སྤྱི་ཡོངས་ཀྱི་ཡག་པོ་ཡོད་ན་ཟུར་གཅིག་གིས་སོ་སོ་མར་འཐེན་བཞག་ཡ་ཆོག་འོ་ད་དེ་འདྲ་ཡོང་གི་ཡོད་ཟེར། ད་འདིའི་ཆ་ནས་གསུང་གི་ཡོད། བྱས་ཙང་བསྙེན་བཀུར་དབང་གིས་ཕན་ཚུན་རྩོད་གྱུར་ཅིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར། ད་གང་ག་ཉམས་འགྲོ་གི་རེད་གསུངས་པ། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ད་སོ་སོའི་གི་གྲོགས་པོ་ཨ་ནི་ཁྱིམ་ད་སྦྱིན་བདག་ད་དེ་ན་སྦྱིན་བདག་དེ་ཁ་གསལ་པོ་ཞིག་གསུངས་འདུག་དཔེ་ཆ་རབ་ཏུ་བྱུང་བ་ལ་འདིར་མེད་འགྲོ་བསམ་བསམ་འདྲ་ཞིག་མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ད་འོ་ད་འདིར་ད་མཛའ་བཤེས་ཀྱི་ཆེད་དུ་ཡིན་ན་འདྲ་འདུག་སྦྱིན་བདག་གི་ཆེད་དུ་ཡིན་ན་ད་གང་ལྟར་ག་རེ་ཡིན་ན་དེ་འདྲ་ལ་ཡ་ད་བསྙེན་བཀུར་ལ་སོགས་པ་ཆགས་ནས་ད་སྦྱིན་བདག་གི་ གཡོ་སྒྱུ་ཡས་དེ་འདྲ་བྱེད་དེ་ན་ཐོས་བསམ་གྱི་བྱ་བ་ཉམས་འགྲོ་གི་རེད་གསུངས་པས། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། བྱས་ཙང་ད་སྦྱིན་བདག་ལ་ཡིན་ན་ག་རེ་ཡིན་ན་སྤང་ཐུབ་པ་བྱེད་དགོས་རེད་ཟེར་གསུང་གི་འདུག་འོ་དེ་རེད། ད་སོ་སོ་ཁྱིམ་ནས་ཁྱིམ་རབ་མེད་པར་རབ་ཏུ་བྱུང་གྲྭ་པ་བྱས་ནས་སོ་སོའི་ནང་མི་བློས་བཏང་ཐུབ་པ་ཅིག་ལ་སྦྱིན་བདག་བློས་བཏང་མ་ཐུབ་པ་གང་མི་འདུག་བྱས་ཙང་ད་ཨ་ནི་སྦྱིན་བདག་གི་ངོ་རྐྱང་རྐྱང་སྲུང་ནས་ཨ་ནི་བསྡད་དགོས་ཡ་ཅིག་ཆ་ནས་སྐབས་རེ་བླ་མ་ཆེན་པོ་དེ་ཚོ་ཡིན་ན་ཡང་ཨ་ནི་སྦྱིན་བདག་ནང་ལོགས་ལ་སྦྱིན་བདག་མང་པོ་ཡོད་ན་ནང་ལོགས་ལ་ཕྲག་དོག་བྱེད་རེས་བྱེད། ཨ་ནི་སྦྱིན་བདག་གཅིག་གིས་བླ་མ་དེ་ཚུར་འཐེན་རེས་བྱེད། སྦྱིན་བདག་གཅིག་གིས་བླ་མ་གཅིག་ཕར་འཐེན་རེས་བྱེད། ཨ་ནི་དགའ་རོགས་ཚོས་བླ་མ་ཁོ་རང་གིས་དཀའ་ངལ་ཞེ་པོ་མྱངས་ཏེ་སྡུག་པོ་ཞེ་པོ་མྱངས་ཏེ། ཨ་ནི་ང་རང་ཚོ་ཆོས་ཚོགས་དེ་འདྲ་ལ་འགྲོ་ན་ཡང་དེ་འདྲ་རེད་པ། དགོན་པའི་ཆོས་ཚོགས་དེ་ཚོ་ལ་ཨ་ནི་སྦྱིན་བདག་མང་པོ་བྱས། ཨ་ནི་སྦྱིན་བདག་ཤོར་ན་ནི་ཡང་དགོན་པའི་སྐུ་ཞབས་ཚོ་ལ་ར་ཁོའི་གི་སྦྱིན་བདག་ཤོར་བཏང་སོང་ཟེར་འདྲ་དེ་འདྲ་རྙོག་དྲ་མང་པོ་ཡོང་གི་རེད་པ། བྱས་ཙང་གཅིག་གིས་ཕར་འཐེན་གཅིག་གིས་ཚུར་འཐེན་སོགས་འདྲ་བྱས་ནས་ད་གང་ལྟར་རྙོག་དྲ་ཚ་པོ་རེད་ད། ད་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས། ད་གོ་ས་གི་ཐོག་ནས་ན་ད་དེ་ཚོ་འདི་པེ་ཤག་དང་དེ་འདྲས་ཀྱི་ཆེད་དུ་སྦྱིན་བདག་གི་ཆེད་དུ་ད་དེ་ཚོ་ང་ཚོ་གཟབ་གཟབ་གནང་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་ཤག་ད་དེ་ཚོ་རེད། འདི་བསླབ་བྱ་འདི་བཞི་འདུག་འདི་ཆོས་བཞི་ལ་བསླབ་ཚུལ་ཟེར་ཏེ་དངོས་གནས་དྲང་གནས་འདི་སེམས་ལ་ཟུག་པོ་ཞེ་པོ་ཞིག་འདུག་ད་གང་ལྟར་འོ་ད་འདི་འདྲ་རེད་ཤག་བྱས་ཙང་མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་ནང་ལ་ཆགས་པ་ནམ་རྒྱུན་ནས་སྦྱིན་བདག་གི་ཁྱིམ་དེ་ཚོ་ལ་འགྲོ་རྒྱུ་མེད་ཡིན་ས་ཞེ་དྲག་ཞེ་དྲག་སྦྱིན་བདག་གི་ཁྱིམ་འདྲ་བོ་དང་། ཨ་ནི་མཛའ་བཤེས་ཀྱི་ཁྱིམ་འདི་འདྲ་འགྲོ། ཨ་ནི་ཁོང་ཚོ་གི་རྒྱུ་ནོར་ལོངས་སྤྱོད་ལ་ཆགས་པ་སྐྱེ། ཨ་ནི་སོ་སོ་གི་ཨ་ནི་སློབ་སྦྱོང་བྱེད་ཡ་དེ་ཚོ་ཕར་འགག་འགྲོ་ཡ་རེད། དགའ་རོགས་ཚོ་སྦྱིན་བདག་གི་ཁྱིམ་ལ་སྐོར་ར་རྒྱག་ཁོས་ནང་བཞིན་ང་དངུལ་གསོག་དགོས་འདུག་བསམ་དྲན། འདྲ་མ་འདྲ་དྲན་བསྡད་ཡ་བྱོས་ར། བསམ་བློ་འདྲ་མ་འདྲ་དྲན་བསྡད་ད་དེ་འདྲ་ཡོང་ཡ་གནས་སྟངས་དེ་འདྲ་ཡོང་ས་རེད་བསམ་ས་འདྲ་ཞིག་འདུག་འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་ང་ཚོ་གཅིག་གྲོགས་པོ་ཡིན་ན་འདྲ་ག་རེ་ཡིན་ན་འདི་ཚོའི་ཁྱིམ་ལ་ད་ཞེ་དྲག་ཞེ་དྲག་འགྲོ་རྒྱུ་མེད་ཡིན་ས་རེད་ད། དེ་འདྲ་ཅིག་སྤྱོད་འཇུག་གི་ཚིག་ཅིག་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས། འདྲིས་ཆེན་ཉིད་དུ་མི་འགྱུར་བའི། ཐ་མལ་པ་ཙམ་ལེགས་པར་གནས་ཟེར་ཞིག་པའི་མི་ལ་ཞེ་པོ་ཅིག་འདྲིས་ཅི་ལ་འདི་སྐབས་རེ་སྐབས་རེ་ང་རང་སྦྱིན་བདག་ཡིན་ན་ཁོ་རྩ་ཆེན་པོ་རེད། སྦྱིན་བདག་ང་ཚོ་ལ་རོགས་པ་བྱེད་ཀྱི་ཡོད་རེད། ཕན་ཐོགས་ཀྱི་ཡོད་རེད། དེ་ལ་ཐུགས་རྗེ་ལེགས་པའི་སོ་སོའི་ངོས་ནས་ཆོས་ཉམས་ལེན་བྱེད། བསྔོ་བ་བྱེད་ཡ། སྦྱིན་བདག་ལ་ཡག་པོ་བྱེད་དགོས་ཡ་རེད། དེ་ཡིན་ནའི་ཞེ་པོ་ཅིག་འདྲིས་ནས་སྦྱིན་བདག་ནང་ལ་འགྲོ། སྦྱིན་བདག་གཡོག་ར་རྒྱུག་ཨེ་འདྲ་ར་བྱེད་དེ་ན་ནི་དགའ་རོགས་སུ་ནི་ཨ་ནི་ཉེན་ཁ་ཚ་བོ་འདྲ་བོ་ཞིག་རེད་ད། འོ་འདི་གཟབ་གཟབ་གནང་དགོས་གལ་ཆེན་པོ་ཡིན་ས་རེད་ད། བྱས་ཙང་ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་འདི་ནི་ཚིག་རྩུབ་ཟེར་ད། ཚིག་རྩུབ་སྤང་བ་རེད་ཟེར། ད་འདི་ག་ལབ་པ་རེད་ད། ཐ་མ་འདི་བྱས། ད་ནི་ཆོས་བཞི་སྤང་བ་ནང་ནས་ཆོས་བཞི་ལ་བསླབ་ཚུལ་ནང་ནས་བཞི་པ་འདི་རེད། ད་རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བས། ཨ་ནི་ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་གཞན་ལ་ཡ་ད་ཚིག་རྩུབ་པོ་དེ་འདྲ་ལབ་རྒྱུ་མེད་རེད་ཟེར། ད་སྤྱིར་བཏང་ནི་ང་ཚོ་སྐྱོན་བརྗོད་དང་ཡང་ཚིག་རྩུབ་གཉིས་ལོགས་ཀ་རེད་ད། ཡང་སྤྱིར་བཏང་ནི་སྐྱོན་བརྗོད་དང་ཚིག་རྩུབ་མཉམ་དུ་ཡོང་སྲིད་ཀྱི་རེད་ལ། སྐབས་རེ་ཡང་སྐྱོན་བརྗོད་མ་ཡིན་པ་ཅིག་མི་ལ་ཚིག་རྩུབ་པོ་དེ་འདྲ་ཨ་ཕས་རོ་ཟེར་ཡ་དང་ཨ་མས་རོ་ཟེར་ཡ་དང་ཡང་གཞན་ལ་ཐད་ཀར་སྐད་ཆ་སྙན་པོ་འདྲ་བོ་བཤད་ཀྱི་ཡོད་པ་ཡིན་ན་ཡང་། ཨ་ནི་ཡང་དོན་དག་ལ་ཡང་མི་ལ་ཕོག་ཡག་གི་སྐད་ཆ་བཤད་ཡ་དེ་ཚོའི་ཚིག་རྩུབ་པོ་ཆགས་འགྲོ་གི་རེད་བ། ཡང་སྐབས་རེ་ང་ཚོས་ཚིག་ཁོ་ར་རྗེན་པ་བེད་སྤྱོད་མ་བཏང་བ་ཡིན་ན་ཡང་། ཨ་ནི་ཡང་སྐབས་རེ་ང་ཚོ་དེ་རིང་སང་ཉིན་ཡུ་ཊུབ་དང་ད་དཔེར་ན་འདི་འདྲ་ལྟ་དུས་ཙམ་པ་ལ་ཨ་ནི་འདི་འོག་དེ་ལ་ཀོ་མེན་ཊི་ལ་བྲིས་འདུག་ད་དཔེ་ཚིག་རྩུབ་རེ་ཉན་ཚེ་འདི་འདྲ། ད་ཁྱོད་རྒྱ་མི་གི་རྒྱུག་ཁྱི་རེད་ཟེར་ཡ་འདྲ་བོ་འདི་འདྲ་ད་ཨ་ནི་ཞེ་ན་ཚ་བོ་འདི་འདྲ་བྲིས་དུས། ད་དེ་འདྲའི་ཚིག་རྩུབ་པོ་འདི་ཚོ་གིས་ཨ་ནི་ཚིག་རྩུབ་པོ་བྲིས་མཁན་ཁོ་རང་ཡང་སེམས་ལ་བདེ་བོ་ཡོད་མ་རེད་ལ། ཨ་ནི་བྲིས་ས་འདི་ལ་ད་ཚིག་རྩུབ་པོ་བེད་སྤྱོད་བཏང་ས་འདི་ད་ག་བ་སྐྱིད་པོ་ཡོང་ཡ་ཡོད་མ་རེད། བྱས་ཙང་རང་གཞན་གཉིས་ཀ་གི་སེམས་དཀྲུག་གི་རེད་ཟེར། ད་རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། ད་དེ་འདྲའི་གི་ཚིག་རྩུབ་ཟེར་ཡ་འདི་མཚམས་རེ་ང་རང་ཚོ་ཡང་ཕ་མའི་གི་སྤུ་གུ་ལ་ཡ་ཅིག་ག་ལབ་རེད། ཕ་མའི་སྤུ་གུ་ལ་ཡ་མཚམས་རེ་སྐབས་འགའ་རེ་སྤུ་གུ་མི་ཚེ་འཕྲོ་བརླག་འགྲོ་ས་རེད་བསམ་ནས་ཚིག་རྩུབ་པོ་དེ་འདྲའི་བེད་སྤྱོད་བཏང་པ་ཡོང་གི་འདུག་ད་དེ་ཚོ་ཡང་དེ་རིང་སང་ཉིན་ཕྱི་རྒྱལ་གྱི་འགྲོ་སྟངས་འདྲ་བོ་བྱས་ན་ཨེ་བྷིའུ་སིབ་བྱེད་ཀྱི་འདུག་འདི་ག་ལབ། ཝར་བལ་ཨེ་བྷིའུ་སི་ནང་ལ་བརྩི་ཡོང་གི་འདུག་དེ་ཚོ་ཡང་ལབ་ཆོག་གི་ཡོད་ས་མ་རེད། ད་དགེ་རྒན་གྱི་དགེ་ཕྲུག་ད་དེ་རིང་སང་ཉིན་ང་རང་ཚོ་སློབ་གྲྭ་འདྲ་བོ་ཡིན་ན་ད་ཅིག་སྤུ་གུ་ལ་ཡ་ཚིག་རྩུབ་པོ་བེད་སྤྱོད་བཏང་ཡ་དེ་ཚོ་ད་ཞེ་པོ་ཅིག་བཀག་སྡོམ། ད་དེ་ཚོ་སེག་ཤུ་ཨལ་ཧ་ར་སི་མེན་ཊི་ལབ་ཡ་འདྲ་བོ་ཅིག་འདི་འདྲའི་ནང་ལ་བརྩི་ཡོང་གི་འདུག་ཨེ་བྷིའུ་སི་ཟེར་ད་ཨེ་བྷིའུ་སི་ནང་ལ་བརྩི་ཡོང་གི་འདུག་དེ་ཚོ་གཟབ་གཟབ་གནང་དགོས་ཡ་ནི་གལ་ཆེན་པོ་ཡིན་ཟེར། ད་ཁ་ཤས་འདི་འདྲ་ལབ་ཀྱི་འདུག་ང་ཁ་ད་རྩུབ་པོ་འདྲ་བོ་ཅིག་ཡོད་དེ་ཡིན་ནའི་སེམས་པ་བཟང་པོ་ཡོད་ཟེར་ལབ་མཁན་འདི་འདྲ་ཡོང་གི་འདུག་ ད་ཁྱེད་རང་སེམས་པ་བཟང་པོ་དུ་ཡོད་དེ་ཡིན་ནའི་ཁྱེད་རང་གིས་སྐད་ཆ་འདི་བཤད་པ་ལ་བརྟེན་ཕ་རོལ་དུ་སེམས་མ་སྐྱིད་པ་བཟོས་ཚར་བ་ནི་ཁྱེད་སེམས་པ་བཟང་པོ་ཡོད་དེ་ག་རེ་ཕན། སེམས་པ་བཟང་པོ་ཡོད་པ་འདི་གིས་མི་ལ་དགའ་དགོས་ལས་ཀ་བྱེད་དགོས་མ་གཏོགས་མི་སེམས་པ་མི་སྐྱིད་པའི་ལས་ཀ་བྱེད་ན། ཨ་ནི་ཁྱེད་རང་སེམས་པ་བཟང་པོ་ཡོད་པ་འདི་གིས་ཕན་ཐོགས་གང་ཡང་མི་འདུག་འདི་ང་རང་གི་སྤུན་ཀྱག་ནང་དེ་འདྲ་ཡོད། ངའི་སྤུན་ཀྱག་བུ་མོ་དེ་ཁ་ཚ་བོ་འདྲ་བོ་ཅིག་ཡོད་རེད། བྱས་ཙང་ངའི་ཨ་མ་ལགས་ཁོ་རང་གཉིས་བཀའ་མོལ་འདྲ་བོ་བྱུང་དུས་ག་དུས་ཡིན་ནའི་ཨ་མ་ལགས་སེམས་ལ་ཡ་སྤྱིར་བཏང་མི་སུ་འདྲ་ཅིག་ཡིན་ན་ཡང་། སོ་སོ་མི་གཞན་དག་ཅིག་གིས་ཚིག་རྩུབ་པོ་ཅིག་ལབ་པ་དང་སོ་སོའི་སྤུ་གུ་གིས་ལབ་པ་གཉིས་འདྲ་ཡ་མི་འདུག་ཁོ་སྤུ་གུ་གིས་ལབ་པ་དེ་ཞེ་པོ་ཅིག་གནོད་ཀྱི་འདུག་ཁོ་རང་བཞིན་གྱིས་ཁོ་ད་སོ་སོའི་སྤུ་གུ་ཆགས་པ་ཡོད་དུས་ཙམ་པ་ལ་ནམ་རྒྱུན་ད་ག་རང་མགོ་སྐོར་བཏང་མཁན་ཡིན་ན་ཡང་སོ་སོའི་གི་དགའ་བོ་བྱེད་ས་གི་མི་དེ་གིས་མགོ་སྐོར་བཏང་ན་མང་བ་གནོད་ཀྱི་འདུག་མི་གཞན་དག་ཅིག་མགོ་སྐོར་བཏང་ན་གནོད་དང་གནོད་ཀྱི་རེད་དེ། ཡིན་ནའི་སོ་སོའི་དགའ་བོ་བྱེད་ས་དེ་ལ་ཆགས་པ་དང་ཞེ་པོ་འདྲེས་ཡོད་དུས་ཙམ་པ་ལ་ཨ་ནི་དེ་གནོད་ཆེ་འདུག་འོ་ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་ཚིག་རྩུབ་ཟེར་ཡ་དེ་ཚོ་གཟབ་གཟབ་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་མགོ་འདྲ་བོ་ཅིག་བཙུགས་ཡ་འདྲ་བོ་ཅིག་ལག་པ་བཀྱག་རེས་བྱེད་ཡ་ཅིག་ང་ཚོ་རྙོག་དྲ་མང་པོ་ཅིག་མ་ཐོན་པ་ཡོང་ཡ་གི་མགོ་འདྲ་བོ་དེ་ཚིག་འདི་ག་ལ་བ་རེད། ད་ག་ད་གྲི་དང་མདའ་ནང་བཞིན་འདྲ་བོ་རེད་དོ། མགོ་འདྲ་བོ་བཙུགས་བཞག་ན་ཁོས། གྲི་དང་མདའ་ཟེར་ཡ་དེ་ལས་ཀ་འདྲ་བོ་དེ་མགོ་བཙུགས་ཡ་ལག་པ་བཀྱག་ཡ་དེ་མགོ་བཙུགས་ས་དེ་ཚིག་འདི་ནས་ཡོང་གི་འདུག་མང་ཆེ། བྱས་ཙང་ང་ཚོ་འདི་ཚོ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་ཞུ་ཡ། ད་གཞན་ལ་ཡ་ཅིག་ནམ་རྒྱུན་ནས་སྐད་བཤད་དུས་ཞེ་ས་དང་གུས་ཞབས་ཀྱི་ཚིག་དང་དེ་ཚོ་བེད་སྤྱོད་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་རང་ནམ་རྒྱུན་དེ་སློབ་ཕྲུག་མཉམ་དུ་བསྡད་དུས་སློབ་ཕྲུག་ལ་ཡ་ད་སྐད་ཆ་འདྲ་བཤད་བསྡད་དུས་ཁོ་གོམས་གཤིས་དེ་ཚིག་ཡག་པོ་དེ་གོམས་གཤིས་དེ་འཇགས་བསྡད་ཀྱི་འདུག་དེ་ང་རང་དེ་ལས་ཀ་འདི་གི་ཐུགས་རྗེ་བཀའ་དྲིན་རེད་ཟེར་བ་ར། ད་ལས་ཀ་འདི་གི་དཔེ་མི་སྲིད་པའི་ཕན་ཐོགས་བྱུང་རེད། སྤུ་གུ་མཉམ་དུ་གཤིབ་བསྡད་དུས་ཨ་ནི་ཁོ་སྐད་ཆ་འདི་ཁོ་དེ་རིང་སང་ཉིན་ཁོ་དགེ་རྒན་ལ་སྒྲིག་འཛུགས་དེ་འདྲ་ཡོད་དུས་ཁོ་ཚིག་དེ་འདྲ་གང་བྱུང་མང་བྱུང་ཁྱོན་བེད་སྤྱོད་བཏང་གི་ཡོད་མ་རེད། དམིགས་བསལ་གྱི་ཅིག་གུས་ཞབས་དང་དེ་འདྲ་ཡིན་དུས་ང་རང་ལ་ཕན་ཐོགས་ཞེ་དྲག་འདུག་འོ་ད་འདི་རེད། དགེ་བའི་ཟས་ཀྱིས་སྤྱོད་ཚུལ་ཉམས་འགྱུར་བས། ད་རྒྱལ་སྲས་ཀྱི་སྤྱོད་པ་ཉམས་ལེན་དེ་ཉམས་འགྲོ་རེད། ད་ཚིག་རྩུབ་པོ་བཤད་རང་གཞན་གཉིས་ཀ་གཉིས་ཕུང་བྱེད་ཀྱི་ཡོད་རེད་བ། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི་ཚིག་རྩུབ་སྤོང་བ། གཞན་གྱི་གཞན་ལ་ཡང་ཡིད་དུ་མི་འོང་བ་མཐོང་དེ་ཡང་། འདི་འདྲའི་གི་ད་ཚིག་རྩུབ་སྤོང་བ། ཨ་ནི་རྒྱལ་སྲས་ལག་ལེན་ཡིན། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ད་ཉམས་ལེན་ཡིན་ཟེར་གསུངས། ད་ཚིག་ཟེར་འདི་མཚོན་ཆ་ད་མ་རེད། དེ་ཡིན་ན་མཚོན་ཆ་དང་འདྲ་བོ་འདྲ་བོ་རེད་འདུག་བ། ད་གང་ལྟར་རྙོག་དྲ་འདྲ་བོ་ཅིག་རེད་འདུག་དེ། ཚིག་གི་མཚོན་ཆ་ཟེར་ནམ་རྒྱུན་བཤད་ཀྱི་ཡོད་ར། ད་ད་ག་རང་རེད་ཤག་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་དེ་རིང་མཚམས་འདྲ་བོ་དེ་དེ་ལ་བཞག་གི་ཡིན། ད་ཞེ་དྲག་མང་པོ་ཞིག་མི་འདུག་ད་དེ་ནས་ཤོ་ལོ་ཀ་གཉིས་བྱས་ན་རྒྱལ་སྲས་ལག་ལེན་37མའི་གི་ཨ་ནི་དངོས་གཞི་གི་ད་གཞུང་འདི་གའི་དེ་ཚར་འགྲོ། འདི་འོག་ལ་བསྔོ་བ་དེ་འདྲ་ཡོད་རེད། བསྔོ་བ་དེ་མང་པོ་ཞེ་དྲག་ཡོད་མ་རེད། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།